བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་ཡུ་ཊུབ་ཆེ་ནལ་བསོད་ནམས་ཊོ་རོན་ཊོ་ཆེ་ནལ་ནང་ལ། ཨ་ནི་དེ་རིང་ངས་དེ་ཡང་བརྙན་ཐུང་ཅིག་བལྟ་དགོས་བསམ་སོང་། ཨ་ནི་འདི་གལ་ཆེན་པོ་ཞེ་པོ་མཐོང་སོང་ངས། ད་ང་ཚོ་འཛམ་བུ་གླིང་ནང་ལ་དེང་སང་མོ་ཊ་མ་བཏང་མཁན་ཡོད་མ་རེད། ཨ་ནི་མོ་ཊ་ཚང་མ་བཏང་མཁན་ཤ་སྟག་ཡིན་འདུག་གང་ལ། ཨ་ནི་ང་ཚོ་གི་ད་ད་ལྟ་བེ་སིག་དེ་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་གི། དཔེ་མ་སྲིད་གལ་ཆེན་པོ། མོ་ཊ་བཏང་ཤེས་མཁན་གཅིག་པོ་ཅིག་མ་ཡིན་པ། ད་འདི་ཌེཤ་བོཌ་ཁོ་རང་ནང་ལོགས་ལ་ད་དེ་འདྲའི་དོན་ཡ་དེ་འདྲའི་ཨའི་ཀོན་དེ་འདྲ་ད་130་སོ་གྲངས་ཅིག་ཡོད་རེད། ད་དེ་ཚོ་ཚང་མ་ཧ་མ་གོ་ན་ད་གལ་ཆེ་ཤོས་ད་ལྟ་བཞི་ཡོད་རེད། འདི་ཧ་གོ་བ་བྱེད། ངས་དེ་རིང་འདི་གི་ཐོག་ལ་གལ་ཆེན་པོ་བཞི་གི་ཐོག་ལ་ཨ་ནི་ངས་ཀྱི་འདི་ལབ་ཡ་ཡིན། ཨ་ནི་རེ་རེ་བྱས་རྣམ་པ་ཚོ་ཡག་པོ་བྱས་གསན་རོགས་གནང་། འདི་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་འདི་ཆུང་ཆུང་ཅིག་གི་སྣང་ཆུང་བཏང་ན་ཨ་ནི་དངོས་གནས་ཁོ་རང་མོ་ཊ་ཁ་ཤས་རའིཊ་ཨོཕ་བྱེད་དགོས་ཡ་འདྲ་བོ་དང་། ཨ་ནི་མོ་ཊ་ཨིན་ཇིན་ཁོ་རང་པུ་ར་སྐྱོན་ཤོར་བྱས། ཨ་ནི་འདི་འདྲ་ཆགས་སོང་ན་འགྲོ་སོང་དཔེ་མ་སྲིད་ཀྱི་ཆེན་པོ་རེད་བ། འོ་འདི་ཡི་ཨ་ནི་སྔོན་འགོག་ལ་ཡ་ཨ་ནི་ཧ་གོ་དགོས་ཡ་ག་རེ་ག་རེ་གནད་འགག་ག་རེ་ཡོད་འདི་ངས་འདི་སྒང་ལ་ད་རིང་ཞུ་གི་ཡིན། རྣམ་པ་ཚོ་གསན་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་ག་རེ་ལྟ་བ་རེད་ལབ་ན་འདི་གི་ནང་ལོགས་གློག་འབར་ཡ་འདི་ནང་ལོགས་ལ་གལ་ཆེ་ཆུང་ཁག་གསུམ་ཡོད་རེད། འདི་ཀོན་སེབ་འདི་ཡིན་གཅིག་མིན་གཅིག་སེམས་ནང་བཞག་རོགས་གནང་ཞུ་ཡ་ཡིན། ང་ཚོ་ཊ་ཕིག་ལའིཊ་ལ་ལའིཊ་གསུམ་འདུག་ཨ། དམར་པོ། ཨ་ནི་ལྗང་ཁུ། ཨ་ནི་ཨོ་རེན་ཇི་རོ། ད་སེར་པོ་ལབ་ན་འགྲིག་གི་རེད། སེར་པོ་རོ། འདི་ལའིཊ་གསུམ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། དམར་པོ་ལ་ད་ཉེན་ཁ་ལྗིད་པོ་རོ། བཀག་ལབ། ཨོ་རེན་ཇི་དེ་ཡིན་པ་ཡིན་ན་ད་དཔེར་ན་སེར་པོ་ཡིན། ལའིཊ་སེར་པོ་སྒང་ལ་ཡོད་པ་ཡིན་ན། ཨ་ནི་ད་པི་རི་ཀོ་ཤན་ལབ་རོ། ད་གཟབ་གཟབ་བྱེད་ལབ་ཀྱི་རོ། འོ་འདི་ཆགས་བསྡད་རེད། ཨ་ནི་གི་རིན་ལབ་ན་ད་no problem, you can go རོ། འདི་ལའིཊ་འདི་གི་ཀོན་སེབ་འདི་སེམས་ནང་ལ་བཞག་དགོས། ད་ཌེཤ་བོཌ་ནང་ལ་ང་ཚོ་གི་ཝར་ནིང་ག་རེ་ཐོན་པ་ཡིན་ན་ད། Warning lamp, indicator lamp འདི་ག་རེ་ཐོན་པ་ཡིན་ན། ཐོན་ཡས་ཀྱི་ཀ་ལར་ཐོན་ཡོང་གི་རེད། ཅིག་གལ་སྲིད་གློག་འདི་དམར་པོ་ཡིན་ན་ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཚར། ད་བཏང་ཡས་ཡོད་མ་རེད་མོ་ཊ། འོ་འདི་ཆགས་བསྡད་རེད། སེར་པོ་ཆགས་པ་ཡིན་ན་ད་གཟབ་གཟབ་བྱེད་དགོས་རེད། འདི་སྒང་ལ་ནི་ག་རེ་ཌའེག་ནོས་བྱེད་དགོས་ན་ལམ་སང་མེ་ཀ་ནིག་རྩར་འགྲོ་ཡ་དེ་ཚོ་ལ་གྲ་སྒྲིག་བྱེད་དགོས་རེད། ཨིན་ཇིན། ད་ལྟ་ཨིན་ཇིན་གྱི་ལོ་གོ་འདི་ཐོན་སོང་ན། Engine service soon ལབ་ཡ་དང་ཨིན་ཇིན་ཅེག་ལབ་ཡ་དེ་ཐོན་སོང་ན། ཨ་ནི་ད་འདི་ལ་ད་མི་མང་པོ་ཅིག་གིས་ད་མིས་ཨན་ཌར་སི་ཊེན་མང་པོ་ཆགས་པ། ད་འདིའི་སྒང་ལ་ཨིན་ཇིན་འཕྲོ་བརླག་ཤོར་རེད་འདྲ་བོ་དང་། ཨ་ནི་དེ་ཁ་ས་ཨིན་ཇིན་སར་ཝིས་ཅེག་བྱས། ཨིན་ཇིན་ཅེག་ལབ་བྱས། ཨ་ནི་ཧའི་ཊེམ་པ་རེ་ཅར་ཝར་ནིང་བ་དེ་འདྲ་ཐོན་པ་ཡིན་ན་དང་པོ་གློག་སེར་པོ་རེད་འདུག་དམར་པོ་རེད་འདུག་འདི་ཅེག་བྱེད་པ། གཉིས་པ་འདི་གལ་སྲིད་ཁྱེད་རང་ལོཌ་དཔེ་ལྗིད་ཁོག་ཡོད་ན་ཨ་ནི་ལོཌ་འདི་ཉུང་རུ་བཏང་དགོས་རེད། ཨིན་ཇིན་འདི་ལ་དཀའ་ངལ་འཕྲད་དགོས་རེད། ཨ་ནི་གསུམ་པ་འདི་མཚམས་མཚམས་ཡང་ང་ཚོ་གི་སྣུམ་བླུགས་ནས་ཁ་གཅོད་བྱེད་པ། སྣུམ་ཊེང་ཀི་གི་ཁ་གཅོད། འདི་ཁ་གཅོད་ཡག་པོ་མ་རྒྱག་ན་ཡང་ཁོ་འདི་ཨིན་ཇིན་ལའིཊ་ད་འདི་ཐོན་ཡོང་གི་རེད། ཨ་ནི་རེ་ཌི་ཨེ་ཊར་ནང་ལོགས་ལ་ཆུ་འདུག་མི་འདུག་ད་ཨིན་ཇིན་ཚ་བོ་ཆགས་ཡའི་རྒྱུ་མཚན་ག་རེ་འདི་ལྟ་དགོས་ཀྱི་རེད། ཀུ་ལེན་འདི་ཚོ་ཏག་ཏག་འདུག་ཨིན་ཇིན་ལ་གྲང་མོ་བཟོ་མཁན་དེ་ཆུ་འདི་ཚོ་འདུག་འདི་ཚོ་ལྟ་དགོས་ཀྱི་རེད། ཨ་ནི་ཨིན་ཇིན་རེཌ་དམར་པོ་ཆགས་པ་ཡིན་ན་ད་ཨ་ནི་ཐག་རིང་པོ་བཏང་ཡས་ཡོད་མ་རེད། མེ་ཀ་ནིག་ལ་ལམ་སང་དམར་པོ་ཆགས་སོང་ན་ལམ་སང་ཁོ་རང་ད་པུལ་ཨོ་ཝར་བྱས། ཨ་ནི་མོ་ཊ་བཏང་ཡས་ཡོད་མ་རེད། བཞག་བཞག་ན་ནི་ཊོ་ཊྲག་སྐད་བཏང་བྱས་ན་ཡག་ཡོད་རེད། འོ་དེ་འདྲ་ད་ཨིན་ཇིན་ག་ཅིག་དེ་ཐོག་ལ་ཡིན་གཅིག་མིན་གཅིག་འོ་དེ་ཚོ་ལྟ་དགོས། འོ་ད་གནད་འགག་བཞི་ཞིག་འདུག་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཡོད་རེད། ཨིན་ཇིན་གྱི་ཐོག་ལ། ད་བེ་ཊི་རི་དེ་ཌེཤ་བོཌ་ལ་སའིན་དེ་ཐོན་སོང་ན། ཨ་ནི་བེ་ཊི་རི་སའིན་འདི་ཐོན་སོང་ན་ད་ཡེ་ལོ་བྱས་འདི་བི་ལིང་བྱེད་ཀྱི་ཡོད་ན་ད་འདི་ལ་གཟབ་གཟབ་ག་བྱེད་དགོས་ལབ་ན་ལམ་སང་ལྟ་ཡ་འདི། བེ་ཊི་རི་འདི་གཡས་གཡོན་ལ་ལྟ་བྱས་ཨ་ནི་བེ་ཊི་རི་འདི་གང་དེ་ད་ལྟ་ཏར་སྐུད་ཇོན་བྱེད་ས་དོ་ལ་ཐལ་བ་འདི་འདྲ་འདུག་ཡ་འདི་གི་ག་ས་ཌེཌ་སེལ་གི་ཐལ་བ་འདི་ཚོ་འདི་ཆུ་འདི་ཡོད་བེ་ཊི་རི་ཆུ་འདི་ཚོ་མར་ལིག་བྱས་བྱས་ཨ་ནི་མར་ཆུ་མར་འཛར་ནས་ཨ་ནི་འདི་སྒང་ལ་ཐལ་བ་ག་ས་སོབ་སོབ་ཅིག་ཡོད་ཁོ་ཀེ་མི་ཀལ་དེ་ཚོ་ཐོན་ཡོད་ན་གཙང་མ་བཟོ་དགོས་ཡོད་རེད། ཨ་ནི་འདི་བེ་ཊི་རི་འདི་བརྟན་པོ་ཞེ་དྲག་ཡོད་མ་རེད། བྱེད་དུས་སྒང་ལ་བེ་ཊི་རི་འཕྲོ་བརླག་འགྲོ་སོང་ན་ནི་ཨ་ནི་མོ་ཊ་འགྲོ་ཡ་ཡོད་མ་རེད། བྱེད་དུས་སྒང་ལ་ད་མོ་ཊ་བེ་ཊི་རི་འདི་གནད་འགག་གཉིས་ཡོད་རེད། ཛི་རོ་མེན་ཊེ་ནེན་སི་དང་མེན་ཊེ་ནེན་སི་མེད་ལ། མེན་ཊེ་ནེན་སི་འདི་ད་ངས་སྔོན་མ་བརྙན་ཐུང་ནང་ལ་ཡོད། བེ་ཊི་རི་འདི་གཅིག་ཆུ་བླུག་ཡ་ཡོད་རྒྱུ་བྱས་གཅིག་ཆུ་བླུག་ཡ་མེད་རྒྱུ་བྱས་རེད། ཆུ་བླུག་ཡ་མེད་རྒྱུ་དེ་ལ་གད་ཁུ་བྱེད་དགོས་མ་གཙང་མ་བཟོས་བཟོས་བྱེད་དགོས་ཞེས་པ། ཆུ་བླུག་ཡ་དེ་ཚོ་ཆུ་ཉུང་དྲགས་ཡིན་ན་ཆུ་ཏག་ཏག་ཅིག་བྱེད་དགོས། གལ་སྲིད་བེ་ཊི་རི་གི་སའིན་དམར་པོ་ཐོན་བྱས་ཨ་ནི་ཐོན་པ་ཡིན་ན་ལམ་ཁ་ལ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་མེན་འདི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་གལ་ཆེ་ཤོས་འདི་མོ་ཊ་འདི་ཨིན་ཇིན་མ་བསད་པ་བྱས་ཤར་རྒྱག་མེ་ཀ་ནིག་རྩ་ལ་མ་འགྲོ་བ་ཡིན་ན་མོ་ཊ་བསད་པ་ཡིན་ན་ད་ཨ་ནི་ཡང་བསྐྱར་མེ་སྤར་ན་མེ་འབར་གི་མ་རེད། བེ་ཊི་རི་པུ་ར་ཌྲེན་ཨའུཊ་ཆགས་འགྲོ་འདི་ལབ་ན་བེ་ཊི་རི་འདི་འོ་འདི་སྐབས་ལ་ཁྱེད་རང་བེ་ཊི་རི་འདི་འདྲའི་ཛ་དྲག་ཡོད་དུས་སྒང་ལ་ཁྱོན་ནས་མེ་བསད་ཡ་ཡོད་མ་རེད། མེ་ཀ་ནིག་བར་དུ་ཏག་ཏག་འགྲོ་ཐུབ་ན། ཨ་ནི་ད་ག་རང་ལ་ཡག་ཤོས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། བེ་ཊི་རི་ལ་འདི་ཡོད་རེད། ཨལ་ཊར་ནེ་ཊར་ལབ་ཡོད་རེད། འདི་བེ་ཊི་རི་གི་ད་ང་ཚོ་མོ་ཊ་བཏང་འགྲོ་དུས་སྒང་ལ་བེ་ཊི་རི་གི་གློག་སྤྲད་ཀྱི་ཡོད་རེད་བ། གློག་སྤྲད་དུས་སྒང་ལ་གློག་འདི་ཨ་ནི་མི་ཤིན་ཅིག་ཡོད་རེད། ཨལ་ཊར་ནེ་ཊར་ལབ་ཆུང་ཆུང་ཅིག་འདི་གི་ཁོ་ཅར་ཇི་བྱས་ནས་སྐོར་ར་བརྒྱབ་ནས་ཕར་རང་ཅག་འདི་བྱེད་ཀྱི་ཡོད་རེད། ད་བེ་ཊི་རི་དང་གློག་ཕར་སབ་ལའི་བྱས་ནས་ཁོས་གི་ཅར་ཇི་བྱས། དེ་ནས་འདི་ནས་སྤྲད་དགོས་རོ། དེ་བཞིན་དུ་འདི་ཅར་ཇི་བྱེད་མཁན་འདི་གི་མེ་ཤིན་འདི་ཚིག་ཚར་ད་ཁྱེད་རང་བེ་ཊི་རི་འདི་བྱས་ན་ཨ་ནི་བེ་ཊི་རི་པུ་ར་ཟ་འགྲོ་གི་རེད། ད་ཁོས་གི་ནང་ལོགས་ལ་ཇུས་ཚང་མ་ཟ་འགྲོ་གི་རེད། བྱེད་དུས་སྒང་ལ་བེ་ཊི་རི་ཚང་མ་འཕྲོ་བརླག་འགྲོ་གི་རེད་བ། འདི་ཨལ་ཊར་ནེ་ཊར་འཕྲོ་བརླག་འགྲོ་རེད། ཨ་ནི་ཡིན་གཅིག་མིན་གཅིག་འདིའི་སྐབས་ལ་ག་རེ་བྱེད་དགོས་ལབ་ན། ཨ་ནི་མོ་ཊ་གི་གློག་ཚང་མ་བསད། ཨ་ནི་འདི་ག་ས་གཞས་དེ་འདྲ་བཏང་གི་ཡོད་ན་རེ་ཌི་ཡོ་བཏང་གི་ཡོད་ན་འདི་ཚང་མ་བསད། གང་ཉུང་ཉུང་ཨེར་ཀོན་ཌི་ཤན་དང་ཕེན་དང་ཚང་མ་བསད་དགོས་ཀྱི་རེད་མོ་ཊ་ནང་། ཨ་ནི་མེ་ཀ་ནིག་རྩ་ལ་ཁྲིད། ཤར་རྒྱག་ཁྲིད། མོ་ཊ་ཁྱོན་ནས་ཁོ་རང་སི་ཊོབ་བྱེད་ཡ་ཡོད་མ་རེད། མོ་ཊ་མེ་སྤར་པོ་སྒང་འགྲོ་བཞག་དགོས་རེད། ཨ་ནི་མོ་ཊ་གཅིག་མེ་བསད་ཚར་བ་ཡིན་ན་ཨ་ནི་ཁྱེད་རང་ཡང་བསྐྱར་སི་ཊར་ཊི་བྱེད་ཐུབ་མ་རེད། འོ་འདི་བེ་ཊི་རི་གི་ཐོག་ལ་རེད། ཨ་ནི་ནེག་སི་ཊི་དེ་ཨེན་ཊི་ལོག་བྷི་རེག་སིས་ཊེམ་ལབ་ཡོད། ད་དེང་སང་མོ་ཊ་ཚང་མ་མོ་ཊ་གསར་པ་རིགས་ཚང་མ་ལ་ABS་ཡོད་རེད་བ། ABS་ལབ་ཡོད། ཨེན་ཊི་ལོག་བྷི་རེག་སིས་ཊེམ། ད་གལ་སྲིད་ཨེན་ཊི་ལོག་བྷི་རེག་སིས་ཊེམ་དེ་ལའིཊ་བྷི་ལིང་བྱས་ནས་མཐོང་བ་ཡིན་ན། ཨ་ནི་ཁྱེད་རང་ཚོ་དང་པོ་འགོ་བརྗོད་འདྲ་བོ་དེ་འདི་ཚོ་འདི་ཆགས་རེད། ཝར་ནིང་འདྲ་བོ་དང་མ་ཤེས་ན། ད་བྷི་རེག་ཕུ་ལུའིཌ་དེ་ཉུང་ཉུང་ཡོད་ན་ཨ་ནི་ཁོ་གི་འདི་བྱེད་ཀྱི་ཡོད་མ་རེད། ལས་ཀ་བྱེད་ཀྱི་ཡོད་མ། ཨ་ནི་སེན་སར་དེ་ཚོ་ལས་ཀ་མ་བྱེད་ན་འདི་ཐོན་གྱི་ཡོད་རེད། གཞན་པ་མ་ཡིན་པ་འདི་ད་འདི་གནད་འགག་གཉིས་འདི་བྱས། འོ་འདི་གལ་ཆེ་ཤོས་འདི་ད་ཡིན་གཅིག་མིན་གཅིག་ABS་དེ་ཐོན་སོང་ན་ད་ཡིན་གཅིག་མིན་གཅིག་མེ་ཀ་ནིག་ལ་སྟོན་འདུག་ན་ཡག་པོ་ཡོད་རེད། འདི་གི་ཡང་ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཌ་རའི་ཝིང་ཀོན་ཊི་ནིའུ་བྱས་པ་ཡིན་ན་ད་སེན་སར་འཕྲོ་བརླག་འགྲོ་ཡ་རེད། ཡང་མཚམས་མཚམས་ད་ཆུང་ཙག་ཡིན་ན་འདི་ABS་འཕྲོ་བརླག་བྱེད་ག་རེ་ཡོད་ལབ་ན་ཕིའུ་སི་ཚིག་ཡོད་ན་ཨ་ནི་ཡང་ཕིའུ་སི་བླུགས་བྱས་ན་ཁོ་རང་འཇགས་ནོར་མལ་ཆགས་འགྲོ་གི་རེད། ཨ་ནི་བྷི་རེག་ཏག་ཏག་ལས་ཀ་བྱེད་རེད། ད་འདི་ངས་ཀྱི་ད་ལྟ་སྣ་ཁ་བཞི་ལབ་ཡ་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མེ་ཀ་ནིག་ལ་འགྲོ་དགོས་སྣང་མེད་བཞག་ཡ་ཡོད་མ་རེད། འདི་དངོས་གནས་མོ་ཊ་སོ་སོ་སྲོག་ལ་ཉེན་ཁ་ཆེ་བོ་བྱས། ཨ་ནི་ཉེན་ཁ་ཆེ་བོ་མ་ཡིན་པ་ལ་མ་འོངས་པ་ལ་འགྲོ་སོང་དཔེ་མ་སྲིད་ཀྱི་མོ་ཊ་ལ་འགྲོ་སོང་ཆེན་པོ་བཏང་དགོས་ཡ་དེ་འདྲ་ཆགས་ཀྱི་རེད་ཞུ་ཡ་ཡིན། ད་ནི་བཞི་པ་འདི་འདི་ཡིན། པ་ཝར་སི་ཊེ་རིང་རོ། ང་ཚོ་ད་མོ་ཊ་ཚང་མ་པ་ཝར་སི་ཊེ་རིང་ཆགས་བསྡད་ཡོད་རེད། ཨ་ནི་པ་ཝར་སི་ཊེ་རིང་གི་འདི་ལའིཊ་འདི་ཐོན་པ་ཡིན་ན་ཨ་ནི་དང་ཤོས་འདི་ག་རེ་བྱེད་དགོས་རེད་ལབ་ན་ཁྱེད་རང་ཚོ་འདི་ཞེ་དྲག་ཐོན་པ་ད་ལམ་སང་མང་པོ་བེད་སྤྱོད་བཏང་ཡ་ཡོད་མ་རེད། གང་ཟེར་ན་པ་ཝར་སི་ཊེ་རིང་འདི་ མཁྲེགས་རུ་མཁྲེགས་རུ་འགྲོ་གི་རེད། མོ་ཊ་མོར་ཆུ་ཡ་དེ་ཚོ་ཁག་རུ་འགྲོ་གི་རེད། ཨ་ནི་དམིགས་བསལ་གྱི་ཧའི་ཝེ་དེ་ཚོ་ཉེན་ཁ་ཆེ་བོ་ཞིག་ཆགས་དུས་ལམ་སང་པུལ་ཨོ་ཝར་བྱས་ནས་ཨ་ནི་འདི་ལྟ་དགོས་པ་རེད། ཕུ་ལུའིཌ་ཊོབ་ཨབ་བྱེད་དུས་གལ་སྲིད་པ་ཝར་སི་ཊི་རིང་གི་ཕུ་ལུའིཌ་ཡོད་རེད་བ། འདི་ནང་ལོགས་ལ་ཁོ་རང་གི་མེག་སི་མམ་དང་མི་ནི་མམ་ནས་འོག་ལ་ལེ་ཝལ་སླེབས་སོང་ན་ཨ་ནི་ཡང་འདི་དཀའ་ངལ་ཅིག་ཆགས་ཡོད་རེད། ཨ་ནི་ཡིན་གཅིག་མིན་གཅིག་འདི་བྱེད་དགོས་པ་རེད། མེ་ཀ་ནིག་རྩར་འཁྱེར་དགོས་པ། ད་འདི་ངེད་ཀྱི་གཞི་ལ་སྐྱོ་དེ་ཡིན་གཅིག་མིན་གཅིག་ད་མེ་ཀ་ནིག་ལ་མ་སྟོན་པ་ཡིན་ན་ཉེན་ཁ་ཆེ་པོ་ཞིག་ཆགས་ཀྱི་རེད། སོ་སོ་སྲོག་ལ་ཉེན་ཁ་བྱས། མ་འོངས་པ་ལ་པེ་ཤག་གི་འགྲོ་སོང་དཔེ་ཆེན་པོ་བྱས་མོ་ཊ་བྱ་བ། ད་ཨི་ལེག་ཊིག་པ་ཝར་སི་ཊི་རིང་འདི་ཡིན་པ་ཡིན་ན་དེང་སང་ད་ཕ་གི་ལ་ཅེག་བྱེད་བ་མ་ཚད་ཀྱི་ནང་ལོགས་ཨ་ནི་ཡང་ཀམ་པུ་ཊར་རི་བུཊ་བྱེད་དགོས་པ་རེད། མོ་ཊ་ཁོ་རང་ནང་ཁོ་རའི་སིས་ཊམ་ནང་ལ་འདི་མེ་ཀ་ནིག་ཁྱེད་རང་ཚོ་གི་ཌི་ལར་མ་གཏོགས་ཅིག་གི་ཞེ་དྲག་ལོ་ཀལ་མེ་ཀ་ནིག་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། ཌི་ལར་གྱིས་བྱེད་ན་ཡག་རེད། རེད་བ། འོ་འདི་རྣམ་པ་ཚོ་གཞི་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་པ་རེད། དཔེ་ལས་སླ་པོ་རེད། ཀོན་སེབ་འདི་ཚོ་རེད་བ། ཨ་ནི་འོ་འདི་ཀོན་སེབ་འདི་ཡིན་གཅིག་མིན་གཅིག་རེཌ་གི་རིན་ཡེ་ལོ་ཀོན་སེབ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་ཞེས། ད་འདི་ཀོན་སེབ་འདི་ངས་ག་རེ་བཤད་དགོས་ལབ་ན་ང་ཚོ་ཌེཤ་བོཌ་གི་ནང་ལོགས་ལ་130 སོ་གྲངས་50ཅིག་ཡོད་རེད། སའིན་འདི་འདི་དོན་དུ་གང་ལ་དོན་འདི་ལ་གལ་ཆེ་ཆུང་ག་ཚད་ཡོད་མེད་འདི་གང་ལ་ཧ་གོ་ཡིན་འདུག་བ། འོ་འདི་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་འདི་ག་ཞིག་ཡིན། ཨ་ནི་རྣམ་པ་ཚོ་ཕན་ཐོགས་བྱུང་ན་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་སྐར་མ་གཅིག་འདི་ཞུ་དགོས་བསམ་སོང་། རྣམ་པ་ཚོ་ལ་ངེད་ཀྱི་འདི་ཚོ་ད་མ་འོངས་པ་ལ་ངེད་ཀྱི་ད་ནི་འདི་འདྲའི་བརྙན་ཐུང་འདི་འདྲའི་ག་ལེ་ག་ལེ་ག་ལེ་ཏིས་ཏིས་ཕན་ཐོགས་ཡ་དེ་འདྲའི་ཙག་ཙིག་འདི་འདྲའི་བེ་སིག་འདི་ཚོ་ངེད་ཀྱི་བླུག་ཡས་ཀྱི་མ་འོངས་པ་ལ་ད་ཀོན་ཊེན་འདྲ་མི་འདྲ་བླུག་ཡས་ཀྱི་འདི་འདྲའི་རྩིས་རྒྱག་གི་ཡོད། ཨ་ནི་ང་རང་དམིགས་ཡུལ་འདི་ག་རེ་ཡིན་ཟེར་ལབ་པ་ཡིན་ན་ང་རང་ཚོ་བོད་པ་མི་མང་ལ་ཨ་ནི་ཅིག་ཕན་ཐོགས་ན་བསམ་བྱས། གཞན་པ་ངེད་ཀྱི་ཡུ་ཊུབ་བཟོ་ཡས་འདི་དབྱིན་ཇི་ནང་ལ་ངེད་ཀྱི་ཀོན་ཊེན་འདྲ་མི་འདྲ་བླུགས་པ་ནི་དབྱིན་ཇི་ནང་བཤད་པ་ཡིན་ན་ང་ལ་ཨ་ནི་ག་རེ་ཡིན་ན་བིའུ་ཝར་དང་ག་རེ་ཡིན་ན་མང་ང་དང་ག་རེ་ཡིན་ན་ད་ཅིག་ཡོང་གི་རེད་དེ། ཡིན་ནའི་ངས་འདི་ལ་མིག་མ་ལྟ་བའི་ང་རང་གི་དམིགས་ཡུལ་དེ་ག་རེ་ཡིན་ལབ་ན་གཞན་པ་ཅིག་ལ་ང་རང་ཚོ་གི་བོད་པ་ཅིག་ལ་ཡང་ཕན་ཅིག་ཐོགས་ན་བསམ་བྱས། ཨ་ནི་ངེད་ཀྱི་དམིགས་ཡུལ་འདི་ཡིན། ད་ཀུན་སློང་འདི་བྱས་བྱས་ངེད་ཀྱིས་བཟོས་ཡོད་དེ་ཚོ། ལགས་སོ། ཐུགས་རྗེ་ཆེ། བཱའི་བཱའི།